ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། གཤོག་རྩལ་ངང་ལ་ཡག་འདུག་ཐག་རིང་རྒྱང་ནས་མི་འགྲོ། འདི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག་ད་ད་རིང་ཚོགས་ཞུགས་ལ་ཆིབས་བསྒྱུར་གནང་པའི་རིན་པོ་ཆེ་རྣམ་པ་ལྷན་རྒྱས་རེད། མཁས་དབང་རྣམ་པ། གཏམ་བཤད་པ་རྣམ་པ། ཟུར་ཉན་པ་རྣམ་པ། དེ་བཞིན་གྱི་དོན་གཉེར་ཅན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་རིང་དེ་རྒན་ཚེ་རིང་ཤཱཀྱ་ལགས་ལོ་རྒྱུས་ཀྱི་མཁས་པ་ཆེན་པོ་ཅིག་རེད། ཁོང་གི་སྟེང་ལ་ངས་དཔེ་ཆ་མང་པོ་ཅིག་འཁྱེར་ཡོད་ཙང་། བཀའ་བློན་ཆོས་གྲགས་ཀྱིས་སིམ་ལ་ཆིངས་ཡིག་བཞག་པའི་སྒང་ལ་དཔེ་ཆ་མང་པོ་ཅིག་འཁྱེར་རེད་ཟེར་གྱི་ཡོད་རེད། འདི་འདྲ་པོ་ཅིག་ཆགས་ངན་འདྲ་པོ་ཅིག་ཆགས་སོང་། མི་ཁ་ཤས་ཀྱིས་ཡང་དཔེ་རེ་བརྒྱབ་བྱས་དཔེ་ཆ་འཁྱེར་དུས་ཞབས་བརྟན་བྱེད་ག་སླེབས་ཡིན་དེ་མིན། ཨ་ནི་ཐོག་མ་དེ་དྲི་དང་ཞག་དང་ལུང་མ་བསྟན་གསུངས་པ་ཞིག་སོང་། ཐོག་མ་དྲི་བ་གཉིས་ཤིག་ཞུ་དགོས་དྲན་སོང་། མཁས་དབང་རྒན་བེ་རི་མཆོག་གིས་ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་འགྲེལ་བཤད་ཅིག་གནང་འདུག་འགྲེལ་བཤད་དེ་འགྲེལ་བྱེད་མཁན་པོ་གཞན་ལ་མ་བརྟེན་པར་རང་དབང་དུ་འགྲེལ་བའི་གི་མཁན་པོ་འདྲ་པོ་ཅིག་ཡིན་པའི་སྐད་ཆ་རེད་ཤག་རང་དབང་དུ་འགྲེལ་བའི་མཁན་པོ་ཅིག་ན་ནི། འགྲེལ་བྱེད་མཁན་པོ་བྱ་ཡག་གི་ལུང་དེ་ག་པར་ཡོད་ཟེར། ཡང་ན་ཚངས་དབྱངས་རྒྱ་མཚོ་དང་སེམས་ཚོར་གཅིག་པ་ཡིན་པས་ཟེར་དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་མཁས་དབང་ཡིག་ཚང་གི་གཏེར་བདག་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཡིན། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡ་བུ་མོ་དེ་ཚོས་ཕྱག་བྲིས་དེ་འདྲ་ཕུལ་བའི་གི་བཀའ་མོལ་གནང་སོང་། ཕྱག་བྲིས་ངོ་མ་ཡིན་པའི་དབང་དུ་བཏང་ན་གཅིག་ཤོས། ཚུར་ཚངས་མགུར་འདི་ངོ་མ་ཡིན་པའི་དཔང་རྟགས་འགྲོ་གི་འདུག་གལ་སྲིད་འདི་བདེན་པ་མིན་ན་ཕལ་ཆེར་མོན་པའི་བུ་མོ་ཚོས་ཁོ་རང་ལ་ཡ་ཕྱག་བྲིས་ཕུལ་ཡིན་གྱི་རེད་དྲན་གྱི་འདུག་ད་གཙོ་བོ་དངོས་གཞི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ཟླ་དང་པོའི་ཚེས་29། རྒྱ་གར་ཏ་རིག་བྱས་ན་ཏ་རིག་28ཀྱི་མར་ཆི་ལ་སྐུ་འཁྲུངས་པ་རེད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྣམ་ཐར་འདི་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པ་ལ་འགྲེལ་བཤད་མི་རྒྱག་པ་ལ་ཐབས་མེད་པ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། དང་པོ་འཁྲུངས་པ་འདི་རྒྱལ་བ་ལྔ་པ་ཆེན་པོ་ཁོང་གི་སྡེ་སྲིད་ལ་ཡ་ལོ་15རིང་ལ་གསང་རྒྱ་གནང་དགོས་ཡ་གི་བཀའ་རྒྱ་ཞལ་ཆེམས་ཞལ་གསུང་གནང་པའི་སྒང་ལ་ཡ་རྒྱལ་བ་ལྔ་པའི་ཡང་སྲིད་རེད་ཟེར་ན། ཨ་ནི་གཞུང་དགའ་ལྡན་ཕོ་བྲང་གཞུང་གི་དགོངས་དོན་དང་མཐུན་གྱི་ཡོད་མ་རེད། བྱས་ཙང་ཞྭ་ལུ་མཁན་པོའི་ཡང་སྲིད་ཀྱི་རྣམ་པ་ལ་ཡ་ཨ་ནི་བཀའ་ཕེབས་བྱས་མཚོ་སྣ་ལ་ལོ་2སྐབས་ལ་འདུག་གདན་འདྲེན་ཞུས་པ་རེད། དེ་དུས་རྒྱལ་བ་ལྔ་པ་དགོངས་པ་རྫོགས་པ་རེད་དེ། དེ་དུས་ཨ་ནི་འདིའི་ཚབ་ལ་ཡ་༸གོང་ས་ལྔ་པ་ཆེན་པོའི་ཞལ་ཁྱིམ་དང་སྒྲ་སྲས་པ། སྡེ་པ་བཀྲས་རབ་པ། ཨ་ནི་སྡེ་སྲིད་ཀྱི་བཀའ་བསྒོས་བྱས། རྒྱལ་བ་ལྔ་པ་ལ་བརྫུས་བྱས་པོ་ཏཱ་ལ་དུ་བཞག་ཡོད་རེད། འདི་གསང་བ་དང་པོ་དེ་རེད། ཨ་ནི་ཡང་སྲིད་ངོས་འཛིན། སྤྲུལ་གཞི་འདི་ཡ་ཞྭ་ལུ་མཁན་པོ་གི་ཡང་སྲིད་རེད་ཟེར་བྱས་བཀའ་རྒྱ་འདུག་སེ་ཕེབས་རེད། ཨ་ནི་སྐུ་ཚེ་སྨད་ལ་ཡ་ཀོ་ཧི་ནོར་ལ་ཡ་ཞིང་དུ་གཤེགས་པར་ཟེར་ཡ་དེ་དྲང་དོན་དང་ངེས་དོན་ལ་ཡ་ཨ་ནི་དྭགས་པོ་བླ་མའི་གི་ངག་དབང་ཆོས་གྲགས་རྒྱ་མཚོ་འདིའི་རྣམ་པ་ལ་ཡ་མཛད་པ་བསྐྱངས་པ་འདི་ཨ་ནི་གཤམ་ལ་ཡ་སྒྲུབ་བྱེད་དང་བཅས་ཨ་ནི་དུ་ཞུ་གི་ཡིན། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རབ་གསལ་གསེར་གྱི་སྙེ་མ་དང་ལྔ་པ་དྲུག་པར་ཕུལ་བའི་གཏམ་རྒྱས་འབྲིང་། ད་ག་ནང་བཞིན་གྱི་ད་ལྟ་མི་ཉན་པའི་དཔེ་ཆ་ཕྲ་མ་གསལ་བའི་མེ་ལོང་། འདི་ཨ་ནི་སྡེ་སྲིད་ཀྱི་༸གོང་ས་སྐུ་ཕྲེང་དྲུག་པ་སྐུ་ཚེ་སྟོད་ཀྱི་མཛད་རྣམ་ཆགས་ཀྱི་ཡོད་རེད། སྡེ་སྲིད་ཀྱི་སྐྱེ་བར་ཚངས་དབྱངས་རྒྱ་མཚོ་གསང་རྣམ་ལྟར་ན་ཚངས་དབྱངས་རྒྱ་མཚོ་རང་ཉིད་ཀྱིས་ངོས་འཛིན་བྱས་པའི་ཨ་ནི་ལྷ་བཙུན། ལྷ་བཙུན་གྱི་ཨ་ནི་ཏམ་བུ་ར་སྒྲ་དབྱངས་དུ་བརྩམས་པ་རེད། འདི་ཨ་ནི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་བལྟས་ནས་ཨ་ནི་གསང་བའི་རྣམ་ཐར་དུ་བྲིས་པ་རེད། བྲིས་པ་འདི་ཨ་ནི་གསང་བའི་རྣམ་ཐར་འདི་གི་སྟོད་ལ་ཡ་སྐབས་སུ་བབ་མ་བབ་ཀྱི་ཐོག་ནས་ཨ་ནི་གནས་ཚུལ་དེ་འདྲའི་བྱུང་བྱུང་ཟེར་བྱས་གསལ་པོ་བྱས་ནས་བཀོད་ཡོད་རེད། ཨ་ནི་ཨོ་རྒྱན་གླིང་གཏོར་ཡག་དེ་ལ་ལས་ཇུན་གར་གྱིས་གཏོར་རེད་ཟེར་གྱི་ཡོད་རེད། ཞེས་བརྗོད་ནས་ཨ་ནི་ཁ་སང་ ཆོས་སྲས་ལགས་ཀྱིས་ལྷ་བསང་ཁང་གི་སྐོར་ལ་འདི་འདྲས་བཀའ་གནང་སོང་། གང་ལྟར་ཡང་གཏོར་བྱས་འདི་ཟུར་རྡོ་དང་རྩིག་རྡོ་ཡག་ཆ་ཚང་མ་གིའི་རྒྱང་མཁར་ཁྱིམ་ཆེན་མོ་ནས་དབོར་བ་འདི་ངག་རྒྱུན་ལ་འདུག་ཐོན་གྱི་ཡོད་རེད། ཨོ་རྒྱན་གླིང་ད་ལྟ་ཡོད་པའི་ཨ་ནི་ལྷ་ཁང་འདི་༸གོང་ས་སྐུ་ཕྲེང་13པ་སྐབས་ལ་ཡང་ཉམས་གསོ་གནང་བ་རེད། མཆོད་རྟེན་བདེ་གཤེགས་བརྒྱད་རྒྱག་ཡ་འདི་རྒྱལ་བ་ཐུབ་བསྟན་རྒྱ་མཚོའི་བཀའ་གཞི་བཟུང་བྱས་རྗེས་ཨ་ནི་དྭགས་པོ་ཁྲི་བདག་དང་མི་འགྱུར་རིན་པོ་ཆེ་ཁོ་རང་ཚོའི་དཀར་ཆག་དང་བཅས་པ་འདུག་བརྩམས་པ་རེད། ཨ་ནི་༸གོང་ས་སྐུ་ཕྲེང་དྲུག་པ་འདི་ལྔ་པ་ཆེན་པོའི་ཡང་སྲིད་ཡིན་མིན་ལ་ཡ་བློ་ལ་དོགས་པ་འདུག་བཞག་གི་མ་རེད། ཡིན་ནའི་གསེད་བཀྲོལ་འདྲ་བོ་ཅིག་ཞུ་བ་ཡིན་ན། ཨ་ནི་བཀའ་གདམས་གླེགས་བམ་འདི་གཙོ་བོ་ཅིག་རེད། བཀའ་གདམས་གླེགས་བམ་ཟེར་ཡ་འདི་ཇོ་བོ་དང་འབྲོམ་སྟོན་པ། རྔོག་ལོ། ཁུ་སྟོན་ཁོ་རང་ཚོ་ཞལ་འཛོམས་པའི་སྒང་ལ་ཡ། ཨ་ནི་རྟོགས་པ་མགུར་བླངས་བྱས། ཨ་ནི་གཅིག་གིས་གཅིག་ལ་ཕན་ཚུན་དྲི་བ་གནང་བའི་སྐབས་ལ་ཡ། ཨ་ནི་འབྲོམ་སྟོན་པའི་སྐྱེས་རབས་ཀྱི་ཕྲེང་བ་བྱུང་བ་དང་འབྱུང་འགྱུར་གྱི་སྐྱེས་རབས་ཆ་ཚང་དེ་གསུངས་པའི་སྒང་ལ་ཡ། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན། ང་རིགས་ལྔ་མཁྱེན་པའི་པཎྜི་ཏ་ཟེར་ཡ་དེ་རྒྱལ་བ་སྐུ་ཕྲེང་དང་པོ་དང་། ཨ་ནི་དེ་རིང་མ་མི་ང་ཡི་བསྟན་པ་བཤིག་པ་རྣམས་ཟེར་ཡ་དང་དེ་འདྲའི་གི་ལུང་ཅིག་མང་པོ་ཡོད་རེད། འདི་གི་གཤམ་ལ་ཡ། ཀྱེ་ཁྱུང་ཆེན་མཁའ་ལ་ལྡིང་བ་ལ། བྱ་ཚ་རུས་ཁྱིམ་ནས་ཆག་པ་བཞིན། ཁྱོད་ཡེ་ཤེས་དབྱིངས་སུ་ལྡིང་བ་ལ། སེམས་ཁོང་སྐྲན་ཆེ་སྟེ་ཆག་པར་བྱེད་ཟེར་བྱས། ཚངས་དབྱངས་རྒྱ་མཚོའི་ལུང་བསྟན་འདི་གསལ་པོ་བྱས་ཏེ་ཞུས་པ་རེད། དེ་མཉམ་དུ་བཀའ་གདམས་གླེགས་བམ་ནང་ལོགས་ནས་རྒྱལ་བ་དངོས་སུ་རྒྱལ་བ་སྐུ་ཕྲེང་བདུན་ཕེབས་ཀྱི་ཡོད་པའི་ལུང་བསྟན་ཡོད་རེད། འདི་དེ་རྒྱལ་བ་སྐུ་ཕྲེང་སྐལ་བཟང་རྒྱ་མཚོ་བར་དུ་བྱས། དེ་ནས་མར་གདུང་རྒྱུད་འཛིན་ཡག་གི་འཆར་གཞི་མེད་ན་བསམ་པ་ཅིག་འདུག་དྲན་ཡོང་གི་འདུག་ཨ་ནི། བུ་ཕས་མི་བསྟོད་དགྲས་བསྟོད་གསུངས་པ་ཞིག་སོང་། རྒྱལ་བ་ཚངས་དབྱངས་པ་ལྷ་བསང་ཁང་གི་མདུན་ལ་ཡ་དངོས་སུ་བླ་མ་རིན་པོ་ཆེ་གི་སྐྱེ་བ་འཁྲུལ་མེད་རེད་ཟེར་མཁན་འདི། སྐབས་དེ་དུས་ཀྱི་ཀརྨ་པ་སྐུ་ཕྲེང་11སྐབས་ཀྱི་ཞྭ་དམར་པ་དེ་ཆགས་ཀྱི་ཡོད་རེད། ཞྭ་དམར་པ་གིས་ནི། རྒྱལ་བ་ཚངས་དབྱངས་ཀྱི་ཡང་སྲིད་ངོ་མ་རེད་གསུངས་པའི་སྒང་ལ་ཡ། ཨ་ནི་གསེར་ཟངས་ཀྱི་ཆད་པ་བབས་པ་འདི། ཨ་ནི་བླ་མ་ནང་ཕན་ཚུན་ཆབ་སྲིད་ཀྱི་ཡོ་ལང་ཇི་ལྟར་གྱུར་ཀྱང་ཨ་ནི་ཕུགས་ལ་ཡ་ཨ་ནི་ཅིག་ནང་ཕན་ཚུན་དག་སྣང་དང་ཨ་ནི་ཐུགས་སྣང་སྐྱེ་བའི་རྣམ་པ་འདི་དེ་འདྲ་ཅིག་མཚོན་གྱི་ཡོད་རེད། ཨ་ནི་སྐབས་དེ་དུས། རྒྱལ་བ་ཚངས་དབྱངས་པ་དགོངས་ཕོག་བྱུང་ཚར་བའི་རྗེས་ལ་ཡང་འདི་གི་ཚབ་ཡང་གང་ཟག་ཅིག་མ་བཞག་ན་ལྷ་བསང་ཁང་ལ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་པད་དཀར་འཛིན་པའི་ཡེ་ཤེས་རྒྱ་མཚོ། ཨ་ནི་ཁ་སང་ཇོ་སྲས་ལགས་གསུངས་པ་ཞིག་སོང་། ཨ་ནི་ཕ་བོང་ཁ་སྐྱེས་པ་རེད། ཞྭ་དམར་གྱིས་གསུངས་པ་འདི་བདེན་པ་རེད། ཕ་བོང་ཁ་ཁུ་སྟོན་དཔལ་འབྱོར་ལྷུན་གྲུབ་ཟེར་ཡ་དེ་གོང་ས་ལྔ་པ་ཆེན་པོ་དང་ཆོས་འབྲེལ་ཕར་སློག་ཚུར་སློག་གི་བླ་མ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་2ལ་ཨ་ནི་མཚོ་སྣ་ལ་འདུག་སེ་ཕེབས་པ་བྱས། ཨ་ནི་དགུང་ལོ་7ལ་ཡ་ཨ་ནི་ཕྱག་བྲིས་ཤོག་ཐོག་ལ་ཕབ་ཐུབ་ཡག་གི་དུས་ཚོད། དེ་ནས་མ་རུངས་སྲིན་པོ་ཁྲོས་པ་ཁྲོ་གཏུམ་ཆེ་ཟེར་ཡག་གི་ཐོལ་བྱུང་གི་རྟ་མགྲིན་བསྟོད་པ་ལ་སོགས་པ་དེ་འདྲས་གོང་ས་ལྔ་པ་ཆེན་པོའི་སྐུ་ཡི་བག་ཆགས་སད་པ་མ་ཟད། རྩོམ་གཤིས་འདི་འབྲོམ་སྟོན་ཆོས་ཀྱི་རྒྱལ་པོའི་གི་བག་ཆགས་སད་པོ་ཡོད་པ་དེ། རིག་པ་འདི་ལ་སྦྱངས་པའི་གང་ཟག་གི་ངོ་ལ་ནི་ར་འཕྲོད་ཐུབ་ཀྱི་ཡོད་རེད། སྣ་དཀར་རྩེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཀྱིས་ཚངས་དབྱངས་རྒྱ་མཚོ་དབུ་མ་མཛད་པ་འདི་ནི་འཇམ་དབྱངས་བཞད་པ་ཁོ་རང་གི་རྟེན་འབྲེལ་རྙེད་པ་རེད་དྲན་གྱི་འདུག་རྒྱལ་བ་ཚངས་དབྱངས་རྒྱ་མཚོ་གདུང་རྒྱུད་ལ་ཕེབས་ཡ་དེ་གནས་ཚུལ་བདེན་པ་རེད། ཕེབས་པའི་དགོངས་བཞེས་གནང་ཡ་དེ་བདེན་པ་རེད། གང་ཡིན་ཟེར་ན་དུ་ཀུ་ལའི་གོས་བཟང་རང་རྣམ་དུ་ཀུ་ལའི་གོས་བཟང་ནང་ལ་གོང་ས་ལྔ་པ་ཆེན་པོས་ས་སྐྱ་དེ་ཚོ་གདུང་རྒྱུད་ལ་ཕེབས་པ་དེ་བག་ཕེབས་པར་གནང་ལ། ཆབ་སྲིད་འཛིན་སྐྱོང་གི་བླ་མ་ཞིག་ཡིན་པ་ཡིན་ན། ཡང་སྲིད་ཀྱི་བར་དུ་ཆོད་པ་ཡིན་ན་རྒྱལ་ཁབ་ལ་གནོད་ཀྱི་ཡོད་རེད། བྱས་ཙང་རྒྱལ་བ་ལྔ་པའི་གི་ སྡེ་སྲིད་ལ་ཞལ་ཆེམས་གནང་ཡས་ལོ་15་གསང་རྒྱ་བྱས་ཟེར་ཡ་འདི་སྡེ་སྲིད་ཀྱིས་རྫུན་མི་བཤད་པ་འདི་དོན་ངོ་མ་ཡིན་པ་འདི་ད་ག་རང་འགྲུབ་ཡོང་གི་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་པོ་ཏཱ་ལ་ཕེབས་པའི་སྒང་ལ་ཡ་འཛམ་བུ་གླིང་གི་གནས་སྟངས་འདི་ཧྥ་རན་སི་གི་དམག་འཁྲུག་ཤུགས་ཆེན་པོ་བརྒྱབ་པའི་སྐབས་དང་། རྒྱ་གར་གྱི་ཨེང་གློ་མུ་གལ་འཐབ་རྩོད་བྱས་པའི་སྐབས་དང་། ནེ་པཱལ་འདི་ཚོ་མང་དག་ཌའི་ནེ་སི་ཊི་འདིའི་སྐབས་ལ་དུས་ཚོད་ཏག་ཏག་ཞིག་འཁེལ་གྱི་ཡོད་རེད། ཨ་ནི་འདི་མཉམ་དུ་མན་ཇུ་གོང་མ་ཁྲི་རབས་བཞི་པ་ཁང་ཤིས་སྒང་འཁེལ་གྱི་ཡོད་རེད། ཁང་ཤིས་སྐབས་དེ་དུས་ནས་ཨ་ནི་མཐའ་མཚམས་རྒྱ་སྐྱེད་བྱེད་ཡ་དང་དབང་སྒྱུར་བྱེད་ཡ་ལ་ཡ་མངའ་བརྙེས་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་སྐབས་དེ་དུས་ཨ་ནི་སོག་པོ་དང་དེ་ཚོ་བརྒྱུད་ནས་བོད་ལ་ཡ་ཨ་ནི་ཅིག་ལག་པ་བརྐྱང་ཡ་དེ་དེ་འདྲས་བསམ་བློ་ཅིག་ཡོད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པའི་ཡོངས་འཛིན་དབང་དུ་བྱས་པ་ཡིན་ན། ཨ་ནི་ཁྲི་ཆེན་ཅོ་ནེ་པ་ཚུལ་ཁྲིམས་དར་རྒྱས། ཁྲི་48པ་དོན་གྲུབ་རྒྱ་མཚོ། སྒྲུབ་ཁང་དགེ་ལེགས་རྒྱ་མཚོ། དགེ་སློང་འཇམ་དབྱངས་གྲགས་པ། ཨ་ནི་རིག་འཛིན་གཏེར་བདག་གླིང་པ་གི་སློབ་མ། ཨ་ནི་དྷརྨ་ཤྲཱི་ལ་སོགས་པ། སྐབས་དེ་དུས་ཀྱི་ཀརྨ་པ་ཆོས་དབྱིངས་རྡོ་རྗེ་དང་། ཀརྨ་པ་11པ་ཡེ་ཤེས་རྡོ་རྗེ་དང་བྱང་ཆུབ་རྡོ་རྗེ་འཁེལ་གྱི་ཡོད་རེད། འཇམ་དབྱངས་བཞད་པ་འདི་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་འདི་རེད། ད་དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚངས་གླུ་འདི་སྐོར་ལ་ཡང་བཀའ་མོལ་ཁ་ཤས་ཤིག་ཞུས་པ་ཡིན་ན། ཁ་སང་རྒྱ་གར་ཅིག་གིས་ཀ་བིར་དང་འགྲན་བསྡུར་བྱེད་ཀྱི་འདུག་ང་ཆུང་དུས་པྲོ་ཕེ་སར་ཀ་མེ་ཤི་ཝར་མི་ཤི་ར་གིས་དེ་འདྲས་གསུངས་པ་ཐོས་སོང་། རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་ཀ་བིར་གཉིས་བསྡུར་བ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཀ་བིར་གྱི་དུད་འགྲོ་དང་གླིང་རེད་ཟེར་བྱས་རྗེས། ཀ་བིར་ལས་ལྷག་པ་ཡིན་པ་འདི་ང་རང་ཚོས་ཤེས་དགོས་ཡ་ཅིག་རེད། ཀ་བིར་དང་རྒྱལ་བ་ཚངས་དབྱངས་རྒྱ་མཚོ་གཉིས་དུས་རབས་ཀྱི་ཆ་ནས་བརྒྱ་ཕྲག་གཅིག་གི་ཀ་བིར་གཉིས་ལ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་གདུང་རྒྱུད་ལ་ཕེབས་པ་ཡིན་ན་ད་ལྟའི་ཆ་ལ་བོད་འདི་རང་བཙན་ལ་གནས་ཡོད་རེད། ཨ་ནི་ཁ་སང་ཇོ་སྲས་ལགས་ཀྱིས་ཚངས་དབྱངས་རྒྱ་མཚོའི་གསུང་མགུར་གྱི་ཞལ་བྱང་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་བསྙེན་སྒྲུབ་འདི་འདིར་ཡ་ཨ་ནི་དགག་བཞག་རོགས་ཞིག་གནང་སོང་། རྣམ་ཐར་ཟེར་དེ་དམ་པའི་ལོ་རྒྱུས་གཅིག་པོ་གཅིག་ལ་གོ་བ་མ་ཡིན་པ། གྲུབ་ཆེན་ཐང་སྟོང་རྒྱལ་པོ་བྱོན་པའི་དུས་ནས་གཞས་བཏང་ཡག་གི་དབྱངས་རྟ་རུང་བའི་ཚིག་ལ་ཡ་རྣམ་ཐར་ཟེར་ཡ་ཅིག་བྱས། བསྙེན་སྒྲུབ་ཟེར་དེ་སྐབས་དེ་དུས་བར་མ་དོ་ལ་འཁྱམས་བསྡད་པའི་ངག་རྒྱུན་གྱི་བསྙེན་བཀུར་བརྒྱ་ཕྲག་བཞི་ལྷག་ཡོད་པའི་ནང་ལས་བསྙེན་བཀུར་རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་ཉིད་ཀྱི་ཡིད་མཉེས་པའི་ཚིགས་བཅད་ཡར་བསྒྲུགས་བཞག་པ་དེ་ལ་བསྙེན་བཀུར་གོ་གི་ཡོད་རེད། ཡང་ཡིག་ཆ་རྙིང་པ་ཁ་ཤས་ལ་རྣམ་ཐར་ལྷུན་གྲུབ་ཟེར་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་དེ་མོ་བསྟན་རྒྱས་གླིང་ནས་པར་རྒྱག་དགོས་ཡ་དེ་ཇོ་སྲས་ལགས་གསུངས་པ་ཐུགས་བདེན་པ་རེད། ཚངས་དབྱངས་པ་བརྟུལ་ཞུགས་ཀྱི་སྤྱོད་པ་བསྐྱངས་པའི་སྒང་ལ་ཡ། ཨ་ནི་ཟུར་ལ་ཡ་ལྷན་ཅིག་ཏུ་གམ་བཅར་ཚུལ་ཡོད་མཁན་དེ་ཨ་ནི་དེ་མོ་རིན་པོ་ཆེ་ལ་སོགས་པ་རང་ཚོ་རེད། བསླབ་སྡོམ་མེད་ཕུལ་བའི་སྒང་མཉམ་པོ་དུ་ཕུལ་བ་རེད། ཚོགས་གཏམ་རྒྱལ་བ་སྐུ་ཕྲེང་དྲུག་པ་ལ་ཚོགས་གཏམ་ཕུལ་མ་ཐུབ་པའི་སྒང་ལ་ཡ། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་མོ་རིན་པོ་ཆེ་ལ་ཚོགས་གཏམ་བཏང་གི་ཡོད་རེད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མཚན་ཕུལ་མཁན་དེ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཕུལ་མཁན་མཚན་ཕུལ་མཁན་དེ་པཎ་ཆེན་བློ་བཟང་ཡེ་ཤེས་རེད། ཁོང་ཨ་ནི་དུས་གསུམ་གསལ་གཟིགས་ཡིན་པ་སོང་ཙང་ཨ་ནི་ཚངས་དབྱངས་རྒྱ་མཚོ་ཟེར་ཞིག་ཁོང་གསུང་ཚངས་པའི་དབྱངས་ཀྱིས་འཇིག་རྟེན་ཁ་ལོ་བསྒྱུར་ཡས་ཀྱི་རྟེན་འབྲེལ་བྱེད་དུ་ཕུལ་བ་རེད། ཨ་ནི་མི་ཁ་ཤས་ཀྱིས་འགའ་ཞིག་གིས་ཚངས་དབྱངས་རྒྱ་མཚོའི་གསུང་མ་རེད་ཟེར་མཁན་དེ་དེ་འདྲ་ཡོང་གི་ཡོད་རེད། ག་རེ་བྱས་ཟེར་ན་དེ་ཅང་མི་འདུག་དེ་འདྲ་ཡིན་ན་ཧ་ཅང་ཐལ་བའི་སྐྱོན་ཡོད་རེད། སངས་རྒྱས་ཀྱི་ཚིགས་སུ་བཅད་པ་དེ་ཚོ་ལ་ཡ། བཅོམ་ལྡན་འདས་ཀྱིས་སྨྲས་སོ་ཟེར་ཡ་དེ་འདྲ་གང་ཡང་ཡོད་མ་རེད། འདི་དང་མཚུངས་པ་ཞིག་རེད། ཨ་ནི་བྱ་དེ་ཁྲུང་ཁྲུང་དཀར་མོ་ཟེར་ཡ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་དཔག་བསམ་ཤིང་ནང་ལ་མི་འདུག་ཟེར་ཡ་དེ། ཨ་ནི་སྐབས་དེ་དུས་ལུང་ཚན་སྐབས་སུ་བབ་མ་བབ་དེ་འདྲའི་རྗེས་སུ་འགྲོ་བར་བྱ་དགོས་ཡ་གི་སྐབས་འཁེལ་ཡོད་རེད། ཨ་ནི་ཡང་སྲིད་རྒྱལ་བ་སྐལ་བཟང་རྒྱ་མཚོ་དང་ཚངས་དབྱངས་རྒྱ་མཚོ་དུས་གཅིག་ཏུ་ཡོང་ཡ་དེ་ཨ་ནི་རྣལ་འབྱོར་པའི་ངོ་ལ་ཡང་འགལ་བ་ཤར་གྱི་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་མཁའ་སྤྱོད་མའི་བསྐྱེད་རྫོགས་ཀྱི་ཁྲིད་ཡིག་དེ་ཚོའི་ནང་ལ་ སྟག་ཕུ་པདྨ་བཛྲ་གིས། ཁོ་རང་གི་ཞལ་ནས་དངོས་གསུང་ཡ་དང་ཁོ་རང་དང་ཐུགས་རྒྱུད་གཅིག་པ་ཅིག་རྡོ་རྗེ་གདན་ལ་ཤན་པ་ཅིག་དང་ལྷ་ས་ལ་བུ་མོ་སྨད་འཚོང་མ་ཞིག་འདུག་གསུངས་ཡོད་རེད། དེ་ཚང་མ་སྟག་ཕུ་རིན་པོ་ཆེ་གི་ཐུགས་རྒྱུད་གཅིག་པའི་གི་སྤྲུལ་པ་ཆགས་ཀྱི་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ལ་དྲི་བ་ཁ་ཤས་གནང་ཡོད་རེད། དེ་ཚོ་དྲི་བ་དྲི་ས་དེ་ཡོངས་འཛིན་མང་པོ་ཡོད་ནའི་འཇམ་དབྱངས་བཞད་པ་རང་ལ་དྲི་དགོས་ཡ་དེ་ཨ་ནི་སྐུ་ཡི་བཀོད་པ་སྤྲུལ་གཞི་མི་འདྲ་བ་དང་འདི་སྐོར་བཀོད་ཡ་དེ་རྒྱུ་མཚན་ཅིག་ཡོད་རེད་དྲན་གྱི་འདུག་ཨ་ནི་ཁ་སང་ས་རཱ་མཐོ་སློབ་ཀྱི་སློབ་དགེ་གིས་ཨ་ནི་གསང་རྣམ་དང་སྐུ་ཚེ་སྟོད་ཀྱི་ཨ་ནི་ཐུགས་གཤིས་དང་གསུང་གཤིས་དང་རང་བཞིན་འདྲ་གི་མི་འདུག་ཟེར་གྱི་འདུག་རང་བཞིན་མི་འདྲ་བ་དེ་གཅིག་རྒྱལ་པོའི་གི་རྣམ་པ་དང་གཅིག་བྱ་བྲལ་ཕེབས་པའི་སྐབས་ཀྱི་རྣམ་པ་རེད། ཨ་ནི་གསུང་རྩོམ་གྱི་གཤིས་ཀ་མི་འདྲ་བ་དེ་འགལ་བ་འགྲོ་གི་མི་འདུག་གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར་བའི་སྒང་ལ་ཡ་ཨ་ནི་གཅིག་གིས་གཅིག་ལ་དགག་པ་རྒྱག་བཞག་ཡོད་མ་གཏོགས་ད་ག་རང་ཨ་ནི་ཁ་ཤས་ཡང་ཚངས་དབྱངས་རྒྱ་མཚོ་གི་གསུང་མགུར་དེ་དཔེ་གོ་བདེ་པོ་བྱས། ཚངས་དབྱངས་རྒྱ་མཚོ་དང་རྩོམ་རང་ཉིད་ཀྱི་རྩོམ་ད་ལྟ་གསུང་འབུམ་ནང་ཡོད་པ་དང་འདྲ་གི་མི་འདུག་ཟེར་གྱི་འདུག་དེ་ཨ་ནི་ཚངས་དབྱངས་རྒྱ་མཚོའི་གསུང་མ་ཡིན་པའི་སྒྲུབ་བྱེད་འགྲོ་གི་མི་འདུག་གང་ཡིན་ཟེར་ན། བུ་མོ་དེ་ཚོ་ལ་ཡ་ཡི་གེ་བཏང་པའི་སྒང་ལ་ཡ་རྗེ་བདག་ཉིད་ཆེན་པོས་སྐྱབས་མགོན་མེད་ཀྱི་བཟོ་འདྲ་བོ། སྐྱབས་མགོན་ཤར་ནས་ཅུང་ཟད་བཀླགས་པ་ཙམ་གྱིས་དཀྱིལ་འཁོར་བཞི་དེ་རི་རང་རི་དབང་ཞིག་ཞིག་པོར་གྱུར་ཞིང་འདི་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་བུ་མོ་ཚོ་གོ་ཚུགས་མ་རེད་བ། བྱས་ཙང་ཁོ་ཚོ་ལ་རྩོམ་གཤིས་འདི་མི་མང་གོ་ཡག་ཅིག་གོ་བདེ་པོ་ཅིག་གསུང་གི་རེད། ཨ་ནི་གསང་རྣམ་ནང་ལོགས་ལ་ཡ། ཨ་ནི་ཡང་ཚངས་དབྱངས་རྒྱ་མཚོ་གི་ད་ཡོད་ཀྱི་གསུང་མགུར་དང་རྣམ་པ་ཐམས་ཅད་ནས་ཕྱོགས་མཚུངས་པའི་རྩོམ་གཤིས་ཡོད་པ་དེ་འདྲའི་བྱས་ཡོད་རེད། བྱས་ཙང་གསང་རྣམ་འདི་གསང་རྣམ་གྱི་ཨ་ནི་ཚངས་དབྱངས་རྒྱ་མཚོ་འདི་སྐུ་ཚེ་སྟོད་ཀྱི་ཚངས་དབྱངས་རྒྱ་མཚོ་ཡིན་པ་འདི་གྲུབ་འགྲོ་གི་ཡོད་རེད། གོང་ས་ལྔ་པ་ཆེན་པོ་མྱ་ངན་ལས་འདས་པའི་སྒང་ལ་ཡང་ལོ་10་11་ཅིག་གསང་རྒྱ་བྱེད་དགོས་རེད་ལབ་ནས་ཞལ་ཆེམས་གནང་ཡོད་རེད། སྡེ་སྲིད་དབང་ཆ་ཆེ་དྲགས་པའི་དབང་གིས་ཏོག་ཙམ་རྗེས་ལུས་ཤོར་ཡ་དེ་རྟེན་འབྲེལ་ཉེས་པ་ཅིག་འདུག་ཟེར་གྱི་ཡོད་རེད། ཨ་ནི་གཉིས་པ་དེ་ཚངས་དབྱངས་རྒྱ་མཚོ་ཁྲི་འདོན་བྱས་ཏེ་དགའ་ལྡན་ལྔ་མཆོད་དགོངས་རྫོགས་སྒང་ལ་བྱས་པ་ཡིན་ཙང་རྟེན་འབྲེལ་ཏོག་ཙམ་འཆུག་འདུག་དྲན་གྱི་འདུག་སྡེ་སྲིད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་བརྟུལ་ཞུགས་ཀྱི་སྤྱོད་པ་གནང་གི་ཡོད་པ་དེ། སྐྱབས་རྗེ་ཕ་བོང་ཁ་རྗེ་བདེ་ཆེན་སྙིང་པོས་གོང་ས་སྐུ་ཕྲེང་13་པས་བཀའ་གནང་བ་གཞིར་བཟུང་། བྲིས་གནང་བའི་ཕྱག་དཔེ་ནང་ལ་ཡ་བདེ་ཆེན་ཡེ་ཤེས། གར་མཁན་གཅིག་ཉིད་ཀྱང་སྣ་ཚོགས་བཀོད་པའི་ཁྱད་པར་གཞན་དང་གཞན། སྒྱུ་འཕྲུལ་དཔག་དཀའ་རང་གི་ཚངས་དབྱངས་ཀྱིས། བློ་བཟང་རྒྱ་མཚོ་ང་ཞེས་ཞལ་གྱིས་བཞེས། སྐུ་ཕྲེང་དུ་མར་ཐོས་བསམ་སྒོམ་པ་ཡིས། གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ཡི། བརྟུལ་ཞུགས་སྤྱོད་པ་བསྐྱང་བའི་དུས་འདི་ན། སེང་གེ་བཞིན་དུ་འཇིགས་པ་མེད་པར་སྤྱད་ཟེར་ཡ་འདི་ད་ག་རང་གི་སྡོམ་ཚིག་རྒྱག་གི་ཡོད་རེད། གོང་ས་སྐུ་ཕྲེང་དྲུག་པ་ཐེག་པ་རིམ་པ་དགུ་འདིའི་ནང་ནས་ཨ་ཏི་ཡོ་ག་དགེ་ལྡན་ཕྱོགས་ནས་བཤད་པ་ཡིན་ན་ལམ་རིམ་པ་གཉིས་ཀྱི་ཉམས་བཞེས་མཐར་ཕྱིན་པ་ཡོད་པ་འདི། ཨ་ནི་དེ་དང་མཉམ་དུ་རིག་པ་བརྟུལ་ཞུགས་སྤྱོད་པ་གནང་གི་ཡོད་པ་འདི་དཔང་རྟགས་ག་རེ་ཡོད་རེད་བྱས་པ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཉིན་མོ་པོ་ཏཱ་ལའི་རྫོང་རྒྱབ་ཀླུ་ཁང་ཨ་ནི་ཕྱག་རྟགས་བཙལ་ཡ་དང་ཆང་རག་བཞེས་ཡ་དུས་ཚོད་གནང་གི་ཡོད་རེད། དེ་གི་ཀླུ་ཁང་གི་ལྡེབས་རིས་ནང་ལ་ཡ་གྲུབ་ཆེན་80་གི་ལྡེབས་རིས་ཁོ་རང་རང་གི་ལྗགས་བཀོད་གནང་བ་རེད། རྒྱུ་མཚན་འདི་ལ་བརྟེན་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་གི་ཡོད་པ་འདི་ང་ཚོས་སྒྲུབ་ཐུབ་ཡོད་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ལྷ་ས་ཞོལ་ཕེབས་པའི་སྒང་ལ་ཡ་ཁྲོམ་གཟིགས་སྒང་ཟེར་ཡ་དེ་མཚན་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་བཏགས་གནང་བ་རེད། དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཞབས་རྗེས་དེ་མང་པོ་ཅིག་བཞག་ཡོད་རེད། སེ་ར་ལ་ཡ་མི་ཚོས་ཡིད་ཆེས་ཞེ་དྲག་མ་གནང་གི་སྒང་ལ་ཡ་སྡེ་སྲིད་དང་འཇམ་དབྱངས་བཞད་པ་དང་གདན་ས་ཁག་མཁན་པོ་ཆ་ཚང་མདུན་ལ་ཡ་རྡོ་རྗེ་ཆོས་ར་གི་རྡོ་རྗེ་ལ་འདུག་ཞབས་རྗེས་བཞག་གནང་བ་རེད། ཨ་ནི་ང་རང་ཚོའི་མོན་གྱི་ལུང་པ་ལ་ཞབས་རྗེས་མང་པོ་ཡོད་རེད། ཞབས་རྗེས་དེ་ཚོ་མི་ཁ་ཤས་ཀྱིས་ཏོག་ཆེར་བཟོས་མིན་ན་དྲན་གྱི་འདུག་དགུང་ལོ་གཉིས་ལ་ཡར་ཕེབས་པ་ཞབས་རྗེས་ཆེན་པོ་ཡོད་མ་རེད། དེ་བཟོས་པའི་གི་ དོགས་པ་ག་ནས་ཡོང་གི་ཡོད་ཟེར་དུས། ཨོ་རྒྱན་གླིང་ལ་བླ་མ་མཁྱེན་ནོ་ཟེར་ཡ་དེ་སྔོན་མ་གསལ་པོ་ཞེ་དྲག་ཡོད་མ་རེད། དུས་རབས་19འི་སྟོད་ལ་ཡ། མེ་མེ་རྡོག་པས་ཟེར་མཁན་མི་ཅིག་ཡོད་རེད། ཁོང་གིས་གསལ་པོ་མི་འདུག་ཟེར་ཅིག་ཟོང་བོད་ཀྱི་ཆེན་པོ་བཟོས་བཞག་པ། བྱས་ཙང་དེ་འདྲས་བཟོས་མི་འགྲོ་དྲན་གྱི་འདུག་ཨ་ནི་རྣམ་ཐར་དང་པོས་ང་ཚོས་རྩད་གཅོད་བྱེད་དགོས་ཡ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེབ་ཐེར་ནག་པོ་ཟེར་ཡ་ཅིག་ཡོད་རེད། འདི་ང་རང་ཚོས་རྙེད་པ་ཡིན་ན། དེ་དང་མཉམ་དུ་ཕྲ་མ་ཀུན་གསལ་ཟུར་བཀོལ་ཞལ་འཕངས། ཨ་ནི་དགེ་ལྡན་ཕྱོགས་ལ་ཡ་ཚངས་དབྱངས་རྒྱ་མཚོ་ལ་ཡ་དགའ་པོ་བྱེད་མཁན་ཡོད་རེད། ཡང་ཟུར་ཟ་གནང་མཁན་ཡོད་རེད། ཀློང་རྡོལ་རིན་པོ་ཆེ་གིས་དགེ་ལྡན་པའི་བསྟན་པ་ལ་ཕྱོགས་ནས་དགེ་ལྡན་པའི་སྤྱོད་པ་ལ་ཟུར་ཟ་བ། རྗེ་ཚངས་དབྱངས་པ་ཟེར་བྱས་དེ་འདྲའི་ཅིག་བྲིས་གནང་ཡོད་རེད། ཨ་ནི་གསང་རྣམ་འདི། གསང་རྣམ་ནང་ཡོད་པའི་གི་གང་ཟག་འདི་རྒྱལ་བ་ཚངས་དབྱངས་པ་རང་ཉིད་ཡིན་པ་འདི་ཨ་ནི་དུ་ཞུ་གི་ཡིན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གསང་རྣམ་སྐབས་ཀྱི་ཚངས་དབྱངས་རྒྱ་མཚོ་དེ་བདེན་པ་མིན་པ་ཡིན་ན། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཚོ་ནང་བཞུགས་པའི་གི་ལོ་10རིང་ག་གི་ཚངས་དབྱངས་རྒྱ་མཚོ་དེ་ཚངས་དབྱངས་རྒྱ་མཚོ་མ་ཡིན་པར་འགྱུར་བའི་ཉེན་ཁ་འདུག་གང་ཡིན་ཟེར་ན། དེ་དུས་གསང་བ་ཆེན་བཞུགས་རེད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་བྲོས་ཕེབས་པའི་སྒང་ལ་སོག་པོའི་མི་སྣ་ཡོད་རེད། རྒྱ་ནག་མི་སྣ་ཡོད་རེད་ལབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ་དགོངས་པ་རྫོགས་པའི་སྒང་ལ། ལྷ་བཟང་ཁང་ཡོད་རེད། ལྷ་བཟང་ཁང་གི་མི་སྣ་ཡོད་རེད། རྒྱ་ནག་གོང་མའི་གི་སྙན་ལ་ཡར་ཕུལ་གྱི་ཡོད་རེད། དེ་ཚོས་གསང་ཐུབ་ས་ལ། ཨ་ནི་གསང་བའི་རྣམ་ཐར་གང་ཟག་དེ་ཨ་ནི་གསང་མ་ཐུབ་ཡ་གི་སྒྲུབ་བྱེད་མི་འདུག་དྲན་གྱི་འདུག་ཨ་ནི་མི་གཤིས་མཚུངས་མི་འདུག་ཟེར་ཡ་དེ་ཨ་ནི་འདི་ལ་ཡ་འགལ་བ་གང་ཡང་མི་འདུག་སྔར་ཨ་ནི་ཚངས་དབྱངས་རྒྱ་མཚོ་རྒྱལ་པོའི་རྣམ་པར་ཡོད་རེད། ཕྱིས་ཨ་ནི་ཡུལ་གྱར་བྱ་བྲལ་བའི་རྣམ་པར་ཡོད་རེད། ཨ་ནི་གསང་བའི་རྣམ་ཐར་གཞི་བཟུང་བྱས་ན། བྱ་རྒོད་ཕུང་པོ་རི་དང་ཨོ་ཏན་པོ་རི་དེ་ཚོ་ལ་ཡང་དགེ་འདུན་བསྙེན་བཀུར་བྱས་པ་དེ། ཨ་ནི་དག་པའི་སྣང་བ་རེད། གང་ཡིན་ཟེར་ན་ཇོ་བོ་བོད་དུ་ཕེབས་པའི་སྐབས་ལ་གནས་བརྟན་16་གསོ་སྦྱོང་འཚོགས་པའི་སྐབས་ཁེལ་སོང་། བསྙེན་བཀུར་བྱས་པ་ཡིན་ཟེར་ཡ་དེ་དང་ཕྱོགས་མཚུངས་པ་རེད། ཨ་ནི་གསང་རྣམ་འདི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་རང་ཉིད་ཡིན་པ་འདི། རྒྱལ་བ་ཐུབ་བསྟན་རྒྱ་མཚོའི་ཡོངས་འཛིན་དཔའ་རིས་རབ་གསལ་ཁོང་གིས་ཞལ་བཞེས་གནང་བ་རེད་ལ། རྒྱལ་བ་ཐུབ་བསྟན་རྒྱ་མཚོ་རང་ཉིད་ཀྱིས་ཞལ་བཞེས་གནང་གི་ཡོད་རེད། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ཞལ་བཞེས་གནང་གི་ཡོད་རེད། ད་མདོར་ན། སྐུ་གཅིག་ལ་ཡ། ཨ་ནི་སྐུ་ཕྲེང་གཅིག་ལ་ཡ་སྐུ་གཉིས་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་སྤྲུལ་སྐུ་ཁས་ལེན་པ་མཉམ་དུ་ང་རང་ཚོའི་སྐུ་གསུམ་གྱི་རྣམ་གཞག་ཁས་ཐལ་ན་ཨ་ནི་འགལ་བ་དེ་མེད་པ་ཆགས་འགྲོ་གི་རེད། ལོངས་སྐུའི་རྣམ་གཞག་དེ་ཁས་ལེན་པ་ཡིན་ན་ཨ་ནི་དེ་ཚོ་གི་དོགས་པ་དེ་སེལ་ཡོང་གི་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་ཨ་ནི་ཁག་23ཞིག་ང་ཚོས་ལོ་མང་པོའི་རིང་ལ་ཡ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་མཁས་དབང་ཁོང་དང་མཉམ་དུ་ལོ་བཅུ་ཕྲག་གཅིག་ལྷག་སྔོན་ནས་ཨ་ནི་ང་ཚོས་ཕྱོགས་སྒྲིག་བྱས་འབད་བརྩོན་ཞུ་བ་ཡིན། རྣམ་ཐར་ཁག་13བྱས་ཨ་ནི་ང་རང་གིས་ཟིན་བྲིས་བརྒྱབ་པའི་རྗེ་ཚངས་དབྱངས་པའི་རྣམ་ཐར་བརྟུལ་ཞུགས་གྲུབ་པའི་དགའ་སྟོན་ཟེར་ཡ་དེ་ཨ་ནི་རྗེས་མ་ལོ་ལ་ཡ་དུ་ཐོན་གྱི་རེད། ཨ་ནི་ལྔ་པ་དྲུག་པ་ལ་ཕུལ་བའི་གཏམ་ཟེར་ཡ་དེ་འབྲིང་ང་གཅིག་དང་བསྡུས་པ་ཅིག་ཡོད་རེད། འབྲིང་ང་དེ་པར་རྒྱག་མཁན་ང་རང་ཚོ་ཡིན། བསྡུས་པ་དེ་ལག་བྲིས་མ་འཛམ་བུ་གླིང་འདི་ནང་གཅིག་མ་གཏོགས་ཡོད་མ་རེད། དེ་ངའི་ལག་པ་ལ་ཡོད། ཨ་ནི། མཐར་ཨ་ནི། དེ་བསོད་ནམས་རྒྱལ་མཚན་ཁྱེད་རང་ཚོ་དོགས་པ་བྱུང་པ་ཡིན་ན། རྗེ་ཚངས་དབྱངས་པ་སྐུ་ཚེ་སྨད་ཀྱི་ཚངས་དབྱངས་པ་དེ་ཡིན་མ་ཡིན་དེ་རྡ་རམ་ས་ལ་ཕེབས་བྱས་གནས་ཆུང་ལ་ཡང་སྐད་ཆ་དྲི་རོགས་བྱེད། ཨ་ནི། སྐར་མ་25རིང་ལ་ཡ། རྗེ་ཚངས་དབྱངས་པ་གི་གསུང་རྩོམ་བརྗོད་བྱ་གི་རྩལ་བཤད་བྱས་པ་ཡིན་ན། ང་རང་ངོས་ནས་སྒྲོ་འདོགས་ཆགས་འགྲོ་གི་འདུག་ལ། རྗེ་ཚངས་དབྱངས་པའི་མཛད་པ་འཕྲིན་ལས་ལྟ་བ་ཡིན་ན། ངེད་ཀྱིས་འགྲེལ་བཤད་བརྒྱབ་པ་ཡིན་ན། སྐུར་འདེབས་སུ་ཆགས་འགྲོ་གི་བྱས་ཙང་འདི་མ་འོངས་པ་ལ་ཞུ་ཆོག་ཅེས། ཨ་ནི། རྗེ་ཚངས་དབྱངས་པ་སྐུ་ཚེ་སྨད། གསང་རྣམ་གཞི་བཟུང་བྱས་པ་ཡིན་ན་འདི་ལ་ཡང་གཏོང་རྒྱུ་ཕུལ་བའི་དཔེ་ཆ་རྙིང་པ་ཅིག་འདུག་རག་གི་ཡོད་རེད། བྱས་ཙང་འདི་ལ་ཡང་སྐུ་ཕྲེང་གཞན་པ་ཅིག་འདུག་འགྲོ་བསྡད་ཡོད་རེད། བྱས་ཙང་ངའི་ངོས་ནས་ནི་སྐུ་རབས་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་འདི་ནས་སྐལ་བཟང་རྒྱ་མཚོ་འདུག་བྱས་རྗེས་འདི་ལ་ཡང་གཏོང་ཆོས་བྲིས་ཡ་གི་བསམ་བློ་རྙེད་བྱས། ཨ་ནི་ཨོ་རྒྱན་གླིང་པ་རྫོང་དཔོན་ཟུར་པ་སངས་རྒྱས་ཕུན་ཚོགས་ལགས་ཀྱིས་ཨ་ནི་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་གཏོང་ཆོས་འདི་འདྲ་ཞིག་བྲིས་པ་ཡིན། གཏོང་ཆོས་ཟེར་ཡ་དེ་ སྔགས་རིམ་ཆེན་པོ་ནང་ལོགས་ནས་ཨ་ནི་བྱ་རྒྱུད་རིགས་གསུམ་གྱི་ཆོ་ག་དང་འབྲེལ་བའི་ཨ་ནི་སྐྱེས་བུ་དམ་པ་རྗེས་དྲན་བྱེད་ཡ་དང་ཚོགས་གསོག་རང་ཉིད་ཚོགས་གསོག་སྒྲིབ་སྦྱོང་བྱེད་ཡ་གི་ཆོ་ག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གོང་ས་སྐུ་ཕྲེང་ན་རིམ་གྱི་མཛད་པ་གཙོ་བོ་འགྲོ་དེ་ཨ་ནི་བསྐྱང་ཡས་ཀྱི་ལུགས་སྲོལ་ཡོད་པ་གཞིར་བཟུང་། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པའི་གི་ཨ་ནི་བཀའ་འགྱུར་པར་གསར་བཞེངས་གནང་ཡོད་རེད། ལྷ་ལྡན་གཙུག་ལག་ཁང་ལ་གསེར་གྱི་མདའ་ཡབ། ཨ་ནི་འདས་པ་སྐུ་ཞང་ནང་ལ་ཡ་ཨོ་རྒྱན་གླིང་ཨ་ནི་ཡབ་ཀྱི་བཀའ་ཆེམས་གཞིར་བཟུང་དུ་ རྟེན་དང་བརྟེན་པ་བཅས་པ་གསར་བཞེངས་གནང་བའི་དཀར་ཆག་ཡོད་དུ་བྲིས་ཡོད་རེད། ཨ་ནི་ལྟ་བའི་བརྗེད་བྱང་ཐོག་ལ་བྱས་པ་ཡིན་ན་ཨ་ནི་གསུང་འབུམ་ནང་ཡོད་པ་གཞིར་བཟུང་ཨ་ནི་རྗེ་གི་ལྟ་བ་དཔལ་ལྡན་ཟླ་བའི་གི་ལྟ་བ་མཐར་ཐུག་དེ་ཨ་ནི་རྗེ་ཚངས་དབྱངས་པའི་ཐུགས་ལ་འཁྲུངས་པ་དེ་འདི་གི་བརྗེད་བྱང་དུ་བཀོད་ཡོད་རེད། ཨ་ནི་སྐུ་ཞབས་ཞོ་སྲས་ལགས་ཀྱིས་གསུངས་པ་གཞིར་བཟུང་སྐུ་ཞང་ནང་ལ་ཡ་སྣར་ཐང་བཀའ་འགྱུར་དུ་ཕོ་བྲང་པོ་ཏ་ལ་འདུག་གནང་བཞག་དེའི་ཐོག་ད་ལྟ་རྗེ་ཚངས་དབྱངས་པ་སྐུ་ཚེ་སྟོད་ལ་ཡ་བཀའ་འགྱུར་ལུང་ཚར་གཉིས་ལྷག་ཞུ། དེ་མཉམ་དུ་ཨ་ནི་བཀའ་འགྱུར་པར་གསར་བཞེངས་བཀོད་པའི་སྐབས་ལ་ཡ་དུ་ཇུས་ཉེས་དགོངས་པ་བྱུང་བ་རེད། སྣར་ཐང་བྲིས་མ་བཀའ་འགྱུར་འདི་ཨ་ནི་བོད་ནང་ལ་ཡ་བཅོམ་ལྡན་རིག་རལ་གྱི་བཀའ་འགྱུར་ཐོག་མ་དེ་ཆགས་ཀྱི་ཡོད་རེད། ཕྱིས་སུ་ཨ་ནི་རྒྱལ་བ་ཚངས་དབྱངས་པའི་གི་པོད་ཉིས་གྲངས་ཤིང་པར་བརྐོས་པའི་རྗེས་ལ་ཡང་དགོངས་ཁོག་བྱུང་རེད། འདི་རྗེས་ལ་ཡང་མཇུག་སྐྱོང་མཁན་འདི་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་ཆགས་ཀྱི་ཡོད་རེད། ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གྱིས་རང་གི་ཕ་མའི་དགོངས་རྫོགས་ཆེད་དུ་སྣར་ཐང་བཀའ་འགྱུར་དུ་གསར་དུ་བཞེངས་པ་རེད། བཀའ་འགྱུར་འདི་ཕྱིས་སུ་པཎ་ཆེན་བློ་བཟང་ཡེ་ཤེས་ལ་ཕུལ་རྗེས་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་སྣར་ཐང་དགོན་པ་ལ་ཕར་པར་ཤིང་འདི་རྩིས་སྤྲོད་གསོལ་རས་གནང་བ་རེད། བྱས་ཙང་འདི་རྒྱལ་བ་ཚངས་དབྱངས་ཀྱི་དང་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་སྐུ་ཞང་ནང་ལ་ཡ་སྣར་ཐང་བཀའ་འགྱུར་འདི་དུ་བྱོན་པ་ཡིན་ས་རེད། ཨ་ནི་མཐའ་མ་དེ་པར་ཁ་ཤས་ཅིག་སྤྱན་འབུལ་ཞུ་གི་ཡིན། ཨ་ནི་དེ་ཅིག་པར་ཅིག་སྟོན་གནང་རོགས། ཨ་ནི་ངའི་ལག་པ་ལ་དཔེ་ཆ་ཡོད་པ་དེ་རྒྱལ་བ་ཚངས་དབྱངས་ཀྱི་གསུང་མགུར་པར་ཤིང་བརྐོས་པ་དེ་རེད། བྱས་ཙང་དེ་རང་ཐོག་ལ་སྤྱན་འབུལ་ཅིག་ཞུ་དགོས་དྲན་སོང་། གཉིས་པ་དེ་ལྔ་པ་དྲུག་པ་ལ་འཕོས་པའི་གཏམ་བསྡུས་པ་བྲིས་མ་དེ་ད་འཛམ་བུ་གླིང་འདི་ནང་ལ་དཔེ་ཆ་གཅིག་མ་གཏོགས་མེད་ཀྱི་རེད། དེ་དཔེ་ཆ་དེ་རེད། ཨ་ནི་ཕ་གི་སྔོན་ལ་ཡོད་པ་དེ་རྗེ་ཚངས་དབྱངས་པ་ལོ་བཅུ་གྲངས་རིང་ཨ་ནི་མཚོ་སྣ་ལ་བཞུགས་པའི་སྐབས་ཀྱི་ཁང་ཤུལ་དེ་ཁང་ཤུལ་གཉིས་ཡོད་རེད། པར་དེ་དེ་ཚོ་རེད། དེང་སང་ཨ་ནི་རྒྱ་མི་ཚོས་འདི་ལ་ཡ་ཨ་ནི་ཡང་ཅིག་ཡར་རྒྱས་ཅིག་གནང་ཡག་གི་ཁོ་ཚོས་ཇུས་གཏོགས་བྱེད་ཡག་གི་དེ་འདྲ་ཅིག་སྲིད་ཇུས་ལག་འཆང་བྱེད་ཀྱི་ཡོད་ས་རེད། པར་གཉིས་པ་འོ་དེ་རེད། དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས་གནས་དེ་རྡོ་ཀ་བསོད་ནམས་རྒྱལ་མཚན་དང་མཚོ་སྣ་རྫོང་དཔོན་ཚོ་གི་སྡུག་པོ་བཏང་ས་དེ་ག་རང་རེད། ཁང་ཤུལ་དེ་ཚོ་རེད། པར་ཕྱི་མ། དེ་སྲང་ལམ་གཞིར་བཟུང་རྒྱལ་བ་ཚངས་དབྱངས་རྒྱ་མཚོ་བལ་ཡུལ་དུ་ཕེབས་པའི་སྐབས་ཀྱི་ལམ་གཉའ་ནང་ལ་ཡ་ཞབས་རྗེས་བཞག་ཕྱོགས་ཀྱི་དེ་དེང་སང་བལ་ཡུལ་འཕེལ་རྒྱས་གླིང་དགོན་པ་ལ་ཡ་དུ་མཇལ་རྒྱུ་ཡོད་རེད། པར་ཕྱི་མ། འདི་དུང་དཀར་འདི་མཚོ་སྔོན་ཀུན་དགའ་ནོར་ནས་ཨ་ནི་མི་གཅིག་ལག་པ་ནས་འདུག་བླ་མ་གཅིག་འདུག་ཉོས་ཤག་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད་ཟེར་གྱི་འདུག་ངས་ཉོ་བ་ཙམ་ཟེར་གོང་ལ་ཁྱད་མ་སོང་། པར་ཕྱི་མ། འདི་དེ་རྒྱལ་བ་སྐུ་ཕྲེང་དྲུག་པའི་ཨོ་རྒྱན་གླིང་ལ་ཡ་ཨ་ནི་འཛུགས་སྐྲུན་གནང་བའི་རྗེས་ལ་ཡ་ཨ་ནི་རང་གི་རིགས་རྒྱུད་ཁུངས་གང་ལ་གཏུགས་ས་དེ་ཨ་ནི་གཏེར་སྟོན་ཨོ་རྒྱན་གླིང་པ་གཏེར་སྟོན་པདྨ་གླིང་པ་ལ་ཐུག་གི་ཡོད་ཙང་ཕ་གིའི་གསུམ་གྲངས་དགོན་ལ་ཡ་ཨ་ནི་ཕོ་བྲང་པོ་ཏ་ལ་ནས་ཨ་ནི་གན་ཇི་ར་ཅིག་གསོལ་རས་གནང་བ་རེད། ཨ་ནི་མཉམ་དུ་རོལ་མོ་སྦུག་ཆལ་ལ་སོགས་པ་དང་བཀའ་ཤོག་བཅས་པ་གསོལ་རས་གནང་བ་རེད། བྱས་ཙང་འདི་དེང་སང་མཇལ་འབྲུག་གསུམ་གྲངས་དགོན་པ་ལ་མཇལ་ཡོད་རེད། པར་ཕྱི་མ་དེ། འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བཞུགས་ཁྲི་རེད། ཁྱེད་རང་ཚོ་སུ་བཞུགས་འདོད་ཡོད་ན་སློབ་སྦྱོང་ཡག་པོ་བྱེད་རོགས་བྱེད། འདི་དེ་གང་མ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དུས་རྒྱུན་བཞུགས་ས་དེ་ཕོ་བྲང་པོ་ཏཱ་ལ་གི་དེ་རེད། འདི་བ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས་ཁྲི་རེད། རྗེས་མ། འདི་པར་ལ་ཞྭ་མོ་གོང་མའི་སེར་པོ་དེ་ལྷ་བཟང་ཁང་རེད། འདི་ཡག་པོ་ཞེ་དྲག་མ་བྱུང་ཙང་པར་ཆུང་ཆུང་ཞིག་བཟོས་ཤིང་། འདི་བ། འདི་སྲིད་ཞི་ཕུན་ཚོགས་ཟེར་ཏེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་འདོན་གནང་ས་དེ་རེད། ཕྱིས་སུ་ཨ་ནི་ཚོམས་ཆེན་གསར་པ་ལ་ཡ་རྟེན་འབྲེལ་ཡག་པོ་མ་བྱུང་ཙང་ཚོམས་ཆེན་གསར་པ་ཅིག་དེ་ཡ་དུ་རྒྱལ་བ་སྐུ་ཕྲེང་བདུན་པ་ཚོམས་ཆེན་གཞན་པ་ཅིག་རེད། འདི་བ་དེ། འདི་བ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཞལ་དྲུང་ཞལ་ཕྱག་བརྡ་གནང་ས་དེ་ཀླུ་ཁང་ཟེར་ཡ་དེ་རེད། འདི་བ་དེ། འདི་བ་དེ་རྒྱ་ནག་གོང་མ་ཁང་ཤིས་རེད། ཨ་ནི་ཁོང་དེ་ང་ཚོ་ལྷ་བུ་གི་གཙོ་རྒན་ཕུག་ཐར་འདྲ་པོ་ཞིག་འདུག་འདི་བ་དེ། དེ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པའི་གི་བཀའ་འགྱུར་གྱི་མཇུག་བྱང་པར་བྱང་དེ་རེད། འདི་འོག་མ། འདི་དེ་བྱ་སྤྱོད་པད་དཀར་ལྟར་བསྔགས་པ་ཟེར་ཏེ་བྱ་སྤྱོད་ཅིག་རེད། འདི་བརྩམས་པའི་དུས་ཚོད་འདི་ཕལ་ཆེར་རྗེ་ཚངས་དབྱངས་པ་དྲང་ངེས་ལེགས་བཤད་སྙིང་པོ་ཐུགས་ལ་འཛིན་པའི་སྒང་ལ་ཡིན་ས་རེད། བྱས་ཙང་འདི་མོན་པ་ཚོའི་སློབ་གྲྭ་ཁག་ལ་ཡང་བྱ་སྤྱོད་བཏང་ཡས་ལ་བེད་སྤྱོད་གནང་རོགས་གྱིས་ཟེར་བྱས་ཞུ་གི་ཡིན། ད་འདི་རྗེས་ལ་པར་ཕལ་ཆེར་ཡོད་ས་མ་རེད། དུས་ཚོད་རྫོགས་པ་ཡིན་ས་རེད། ངས་འདི་བདུན་རྒྱལ་རིན་པོ་ཆེ་ལ་ཞུ་ཡས་ཡིན། རིན་པོ་ཆེ་གིས་གསུང་རབ་མཆོད་བརྗོད་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྟེན་དང་བཀའ་ཤོག་གནང་ཟེར་ཏེ་ཞེ་དྲག་ཡག་པོ་འདུག་དེ་ཁུངས་ལུང་ཡོད་པའི་བཀའ་མོལ་རེད། དེ་ལྕང་གླིང་བླ་མ་གསང་སྔགས་ཀྱིས་1984ལོ་ལ་སྨྱོན་རབས་གསལ་བའི་མེ་ལོང་ནང་ལ་དཔེ་མ་སྲིད་གསལ་པོ་བྲིས་ཡོད་རེད། དེ་ནང་ལ་གཟིམ་དཀར་གཉིས་བཏང་ནས་ཟེར་གྱི་ཡོད་རེད། འབྲུག་པ་གིས་གཟིམ་དཀར་ལབ་ཀྱི་ཡོད་རེད། བོད་པ་གིས་ཨ་དུང་ལབ་ཀྱི་རེད། ཨ་དུང་གཉིས་ཀྱི་མདུན་ལ་ང་རང་ཚོ་གི་གཉོས་ཀྱི་གདུང་རྒྱུད་དེ་ཨ་ནི་གདུང་རབས་དེ་དཔེ་མ་སྲིད་གསལ་པོ་ཡག་པོ་ཞིག་བྱེད་ཡ་དེ་གལ་ཆེན་པོ་རེད། གསུང་རབ་མཆོད་བརྗོད་ལ་འདུག་སེ་བཀའ་མངགས་གནང་ཡོད་རེད། དེ་རིན་པོ་ཆེ་གིས་ཨ་ནི་རྟེན་དེ་བཅས་དེ་ག་སོགས་རེད། སྐུ་པར་བསྟན་ཡ་ཡོད་པ་དེ་ཞེ་དྲག་ཡག་པོ་འདུག་དེ་ནས་ལྷ་བཟང་ཁང་གིས་1714ལོ་ལ་འབྲུག་ལ་དམག་རྒྱག་ཞོར་ལ་ཨ་ནི་ཨོ་རྒྱན་གླིང་དང་དེ་ཚོ་ཧམ་པ་གཏོར་བཤིག་བཏང་པའི་སྐོར་དེ་དང་། ཨ་ནི་སྣར་ཐང་བཀའ་འགྱུར་ཨོ་རྒྱན་གླིང་ལ་བྱུང་བའི་སྐོར་དེ་ཚོ་རིན་པོ་ཆེ་གི་དགོངས་པ་ལ་བབས་ཀྱི་འདུག་དེ་ལབ་མཁན་ང་མ་རེད། ཨ་ནི་སྐུ་ཞབས་བྱམས་པ་སངས་རྒྱས་རེད། ངས་དེ་ཞུ་རྒྱུ་མ་བྱུང་། ཞུ་རྒྱུ་མ་བྱུང་། དེ་ནས་ཉི་མ་བདུན་དེ་ནས་མོན་པའི་བུ་མོ་སུ་གཅིག་གིས་རེད་པ་ཐུགས་གསོ་བྱེད་མཁན་མི་འདུག་ལ་ཡི་གེ་བཏང་མཁན་ཡང་མི་འདུག་དེ་འདྲ་ཡིན་དུས་ཙང་ནས་རིན་པོ་ཆེ་ཁྱེད་རང་གིས་ཕྱོགས་སྒྲིག་གནང་པའི་ཕྱག་དེབ་དེ་སྐྱེལ་ཏེ། ད་ནི་ང་ཚོ་ཚོགས་འདུ་གྲོལ་དུས་ང་གསོལ་རས་གནང་རོགས་གནང་། རྒན་ཇོ་སྲས་ལགས་ལ་ཞུ་ཡས་དེ་རྒན་བྱམས་པ་བསམ་གཏན་ཡ་ཉི་མ་བླ་སློབ་ཀྱི་དགེ་ཕྲུག་གི་འབྲེལ་བ་ཡོད་ཙང་ཁ་ཐུག་ཞུས་ཐུབ་མ་སོང་། ནི་གསུམ་གྲངས་སྐོར་གྱི་བདེན་པ་ཡིན་པའི་ཤེས་བྱེད་འདི་ངའི་རོགས་པ་ཅིག་འབྲུག་པ་བྱོས། ཁོང་གསུམ་གྲངས་དགོན་པའི་མཁན་པོ་ཆགས་རེད། ལོ་ཁ་ཤས་ནས་ལས་དེང་སང་ཁོང་ལོ་33བཞུགས་འདུག་བྱས་ཙང་ཁོང་གིས་དངོས་སུ་མ་གི་ཁོ་རང་ཚོའི་དགོན་པའི་གི་ཡི་གེ་དང་དེ་ཚོ་ང་ལ་དུ་བསྐུར་བྱས་གནས་ཚུལ་བདེན་པ་རེད་ཤག་དེ་ནང་ལོགས་ལ་བརྗོད་དོན་འགྲོ་དེ་རྗེ་ཚངས་དབྱངས་པ། ཨ་ནི་རང་གི་དབོན་རྒྱུད་པདྨ་གླིང་པ་ལ་ཡར་ཐུག་དེ་ཡར་ཐུག་པ་ཡིན་ན་ཨ་ནི་ཕ་གི་སྐབས་དེ་དུས་ད་འབྲུག་ཟེར་གྱི་མ་རེད། ལྷོ་མོན་ཟེར་གྱི་རེད་བ། ལྷོ་མོན་གྱི་གསུམ་གྲངས་དགོན་ལ་ཡར་ཨ་ནི་རང་གི་ཡབ་མེས་ཚོ་ཕ་གི་ནས་ཡིན་ཙང་འདི་ལ་ཡར་ཞབས་ཏོག་སྒྲུབ་ཡས་ཆེད་དུ་ཨ་ནི་གན་ཇི་ར་དང་ཨ་ནི་རོལ་མོ་བྱས་ཨ་ནི་བཀའ་ཡིག་རེ་ཕུལ་རེད། ཨ་ནི་བཀའ་ཡིག་འདི་སྟོན་རོགས་ཅིག་ཟེར་དུས་ཨ་ནི། ཁོང་ཚོས་ཡང་ལན་རྒྱག་གི་མི་འདུག་དེ་གཞས་ཡིན་ཟེར་ཏོག་ཙམ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་མགུར་དེ། གསུང་མགུར་དེ་མགུར་ངོ་མ་ཡིན་པ་གི་དཔང་རྟགས་གྲུབ་སྟེ། སླེ་ལུང་བཞད་པའི་རྡོ་རྗེ། སླེ་ལུང་བཞད་པའི་རྡོ་རྗེ་གི་རང་རྣམ་དང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་རང་རྣམ། འཁྲུལ་སྣང་སྒྱུ་མའི་ཟློས་གར་རེད་བ། ཁོང་གིས་ཨ་ནི་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐུ་གདུང་ཞུགས་འབུལ་གྱི་ཞབས་འདེགས་ཞུས་པའི་སྒང་ལ་ཡ་རྟེན་ཁམས་ནང་ལ་ཡ་ཚངས་དབྱངས་རྒྱ་མཚོས་ཨ་ནི་ཐུགས་སྣང་གེ་སར་བསྩལ་བའི་ཨ་ནི་ཕྱག་བྲིས་ཨ་ནི་ཕྱག་བསྟར་མ་དེ་འདྲའི་མཇལ་ཡ་འདུག་ཟེར་གཅིག་བྱས། གཉིས་པ་དེ་ཇོ་སྲས་མཁས་དབང་ཁོང་གིས་གསུང་ཡག་བྱས་པ་ཡིན་ན། ཨ་ནི་བུ་མོ་དེ་ཚོས་ཀྱིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡ་ཕྱག་བྲིས་ཕུལ་བའི་གི་དེ་འདྲའི་འདུག་ཕྱག་བྲིས་ཡར་ཕུལ་གྱི་ཡོད་ན་མར་གནང་གི་ཡོད་པ་དེ་རང་བཞིན་གྱིས་ཁྱབ་འགྲོ་མཁན་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་གསུང་མགུར་དེ་གཙོ་བོ་མགུར་གླུ་ཟེར་དུས་གཞས་བཏང་ཡག་གི་བརྗོད་བྱ་གཙོ་བོ་བྱས། གཉིས་པ་དེ་ཡང་ཕྱག་བྲིས་ཕར་མི་ལ་ཡ་ཐག་རིང་པོ་ལ་ཕོན་སྐབས་དེ་དུས་ཁ་པར་ཡོད་མ་རེད་བ། ཕྱག་བྲིས་དེ་ཡ་དུས་དངོས་གནས་དྲང་གནས་ཀྱི་བསྐུར་བ་དེ་ཨ་ནི་རེད་དྲན་འདུག་ཨ་ནི་བསྙེན་སྒྲུབ་ཟེར་ཚིག་དེ་གི་རྒྱབ་ལྗོངས་ལ་ཡ་བར་མ་དོ་ལ་ཞེ་པོ་ཅིག་པའི་ཚངས་དབྱངས་རྒྱ་མཚོ་གི་རེད་ཟེར་ཁྱབ་དེ་དེ་ནང་ལོགས་ནས་སྐབས་དེ་དུས་ཀྱི་བདེ་མོ་ཡང་སྲིད་དེ་ཚོས་ཨ་ནི་ལར་ཞེན་འདྲ་བོ་ཅིག་བྱས་བྱས་ཨ་ནི་དེ་ནི་གྲོགས་བྱས་ཡ། རྗེ་ཚངས་དབྱངས་པའི་གི་ཡིན་ངེས་པར་དུ་ཡ་གྲོགས་བྱས་རེད་དྲན་འདུག་དེ་ཡང་གྲོགས་ཀྱི་དག་ཆ་དེ་བའོ་ས་ཀ་བཏགས་སྒྲ་སྒྲུ་ག་ས་སྒྲུག་དང་ཨའོ་ཀ་ར་ས་སྒྲུག་སྒྲུག་དེ་གཉིས་དག་ཆ་ནོར་བ་ཡོད་པ་དེ་མ་གི་གཤམ་གྱི་ཨ་ནི་མགུར་གླུ་ཆ་ཚང་ལ་ཡ་དག་ཆ་ནོར་བསྡད་ཡོད་རེད། བྱས་ཙང་ད་ག་རང་རེད་དྲན་འདུག་ཨ་ནི་མགུར་གླུ་དེ་ཨ་ནི་རིག་པ་བརྟུལ་ཞུགས་སྤྱོད་པའི་གི་ཨ་ནི་ངག་གི་བྱེ་བྲག་ཅིག་ཡིན་པ་དེ། ཨ་ནི་ག་ཞུ་གི་རེད། རིམ་གཉིས་ལ་ཡ། ཨ་ནི་བོགས་འདོན་ཡག་གི་ཆེད་དུ། ཨ་ནི་རིག་མའི་འདོད་ཡོན་ལ་ཚུད་ཀྱི་ཡོད་པ་དེ་ཨ་ནི། ཚངས་དབྱངས་རྒྱ་མཚོ་བསླབ་པ་ཕུལ་བ་དང་སྐབས་དེའི་གི་གནས་སྟངས་དེ་ནི་ང་ཚོས་ར་འཕྲོད་ཐུབ་ཀྱི་ཡོད་རེད། བྱས་ཙང་མགུར་གླུ་དེ་ཡིན་པ་དེ་འདི་ལ་ཡ་ཅིག་རལ་གྲི་གནམ་གཡུག་གི་ཐོག་ནས་ང་ཚོས་ཐག་གཅོད། ཚངས་དབྱངས་པའི་གསུང་ཡིན་པ་དེ་ང་ཚོས་ཐག་གཅོད་བྱེད་ཀྱི་ཡིན། ཤེས་བྱེད་ལ་འགྲོ་གི་ཡོད་མེད་མི་ཤེས་ཏེ། རྒྱལ་བ་ཚངས་༸གོང་ས་ལྔ་པ་ཆེན་པོའི་དོལ་པོ་བླའི་རྒོད་ཚང་རང་རྣམ་འདིའི་ནང་ལ་ཡ། གདུང་རྒྱུད་ཀྱི་རིང་ལུགས་འདི་ལ་ཞེ་དྲག་ཅིག་ཐུགས་ཁྲོ་བའི་རྣམ་པ་ཅིག་བསྟན་ཡོད་རེད། རྒྱུ་མཚན་གཉིས་པ་དེ། བདག་གི་ཞལ་ཆེམས་ལོ་བཅུ་གྲངས་ཅིག་གསང་རྒྱ་བྱེད་དགོས་པ་དེ། དེ་མ་ཐག་པའི་ཡང་སྲིད་ཆེན་པོ་ཆགས་ཚར་བའི་སྒང་ལ་ཡ། ཨ་ནི་བདེ་བླག་ཏུ་ཨ་ནི་ཆབ་སྲིད་འཛིན་སྐྱོང་ཐུབ་ཡག་གི་གཞི་བཏིང་ཡག་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་གསུམ་པ་དེ་ཤེས་བྱེད་གསུམ་པ་དེ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཁང་ཨུ་རྒྱན་གླིང་ལ་ཡ་རེད། ཨ་ནི་ཁོང་གི་ཡབ་བཀྲ་ཤིས་བསྟན་འཛིན་གྱི་བརྒྱུད་པ་དེ་ཡར་དེད་པ་ཡིན་ན། ཨ་ནི་གཉོས་ཀྱི་རིགས་ལ་ཡ་ཐུག་གི་ཡོད་རེད། བྱས་ཙང་། ཨ་ནི་ཡུམ་འདི་ཨ་ནི་རྒྱལ་ཡུམ་ཚེ་དབང་ལྷ་མོ་ཟེར་ཡ་དེ་རྒྱལ་བའི་ཡུམ་གཅིག་པུ་དོན་དག་མིན་པ། ཨ་ནི་ལྷ་སྲས་གཙང་མའི་གདུང་རྒྱུད་འཁྲུལ་མེད་ཡིན་པ། ལྷ་སྲས་གཙང་མ་འདི་ཨ་ནི་ཆོས་རྒྱལ་ཁྲི་རལ་སྐུ་བཀྲོངས་པའི་གི་སྐབས་ནས་ཨ་ནི་ལྷ་སྲས་གཙང་མ་ཨ་ནི་བོད་སིལ་བུ་ཐོར་བའི་སྐབས་ཀྱི་གདུང་རྒྱུད་དེ་ཆགས་ཀྱི་ཡོད་རེད། བྱས་ཙང་འདི་གདུང་རྒྱུད་སྲོང་བཙན་སྒམ་པོའི་གདུང་རྒྱུད་འཁྲུལ་པ་མེད་པ་ཅིག་སྐྱེས་བུ་དམ་པའི་གི་ཨ་ནི་གཟིགས་པ་ལྔ་གི་གཟིགས་ཚུལ་སྡེ་སྲིད་ཀྱི་གསུང་མང་པོའི་ནང་ཐོན་གྱི་ཡོད་རེད། བྱས་ཙང་དེ་གས་དེ་ང་རང་ཚོས་ཉམས་ཞིབ་བྱས་པ་ཡིན་ན་སྐྱེས་བུ་དམ་པའི་ཐུགས་བསྐྱེད་སྨོན་ལམ་ཟེར་ཡ་དེ་ང་རང་ཚོས་ངེས་ཤེས་སྐྱེ་ཐུབ་ཡ་ཅིག་བྱས་ཙང་བཀའ་གདམས་གླེགས་བམ་ནས་ལུང་བསྟན་བྱུང་བ་གཞིར་བཟུང་སྐུ་ཕྲེང་བདུན་བར་དུ་ལུང་བསྟན་གསལ་པོ་ཡོད་རེད། བྱས་ཙང་དེ་ནས་ཕར་གདུང་རྒྱུད་འཛིན་ཡ་གི་དེ་ང་རང་གི་བློ་ལ་ཡ་དེ་འདྲའི་ཅིག་ཆགས་ཀྱི་འདུག་བྱས་ཙང་གདུང་རྒྱུད་འཛིན་པ་ཡིན་ན་ཨ་ནི་སྲས་འཁྲུངས་བྱས་གདུང་རྒྱུད་འཛིན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་པ་ཝར་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་དེ་སླེབས་པ་ཡིན་ན་སོག་པོ་རང་འགུལ་དུ་འགྲོ་གི་ཡོད་རེད་ལ། རྒྱ་ནག་གོང་མ་གིས་གླགས་མ་ཁེལ་ཅིག་ཆགས་ཀྱི་རེད། ཁོ་ཚོའི་གི་འདོད་པ་ལ་ཨ་ནི་རྒྱལ་རོང་གི་རྣམ་པ་ཅིག་མ་གཏོགས་རྒྱལ་བ་རིན་པོ་ཆེ་ཅིག་སྟོབས་ཀྱི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་འདྲ་བོ་ཅིག་ཁོ་ཚོའི་གི་རེ་བ་བྱེད་ཀྱི་ཡོད་མ་རེད། ཁ་ཆེན་ཁོ་རང་ཚོས་ཅིག་གསེར་གྱི་ཐང་ཀ་དང་ཨ་ནི་ཅིག་མིང་བྱང་དེ་འདྲ་སྤྲད་བྱས་ཨ་ནི་ཨིན་ཇི་སྐད་ལ་ཡ་སུའི་ཛི་རེན་ཅི་ཟེར་གྱི་རེད་བ། མིང་ཙམ་གྱི་བདག་ཐོབ་ཀྱི་མངའ་འོག་ཏུ་བཅུག་ཡག་གི་འཆར་གཞི་འདི་གནའ་སྔ་མོའི་གི་རྒྱ་ནག་གོང་མ་ཆ་ཚང་གི་ཨ་ནི་སྲིད་ཇུས་སྡུག་ཅག་ཅིག་ཡོད་རེད། ད་གལ་སྲིད་རྒྱལ་བ་ཚངས་དབྱངས་རྒྱ་མཚོ་འཁྲུངས་ས་བསྐྱོན་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་སྟོབས་དེ་ཆེན་པོ་ཆགས་ཀྱི་ཡོད་པ་དེ་ང་རང་ཚོ་རིགས་པ་གིས་སྒྲུབ་ཐུབ་ཀྱི་ཡོད་རེད། སྒྲུབ་པ་ཡིན་ན་ཨ་ནི་རྒྱལ་བ་ལྔ་པ་ནས་རྒྱལ་བ་སྐུ་ཕྲེང་དྲུག་པ་ནས་ད་ལྟ་བར་དུ་ལོ་བརྒྱ་ཕྲག་གཉིས་ཀྱི་སྐད་ཆ་རེད་བ། བྱས་ཙང་ང་ཚོ་ཏན་ཏན་ཆབ་སྲིད་ཀྱི་ཐོག་ལ་ཅིག་ ནུས་པ་ཐོན་ཡོད་རེད། ཡང་སྲིད་ཕེབས་པའི་གི་བྱོན་ལུགས་ལ་འགྲོ་བ་ཡིན་ན། རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ལ་ཡ་ཨ་ནི་རྙོག་དྲ་ག་ཚོད་ཡོད་རེད། རྒྱལ་བ་སྐུ་ཕྲེང་བརྒྱད་པ་དགུ་པ་10་པ་11་12་ཨ་ནི་ཕལ་ཆེར་ཅིག་འགྲོ་བ་ཅིག་ད་སྐུ་སྲོག་བཀྲོངས་པ་འདྲ་བོ་ཅིག་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཆབ་སྲིད་ལ་ཡ་ཨ་ནི་རིགས་རྒྱུད་གདུང་རྒྱུད་མིན་པའི་གི་ང་ཚོ་ལ་ཕམ་ཁ་མང་པོ་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད། གཅིག་ཤོས་ལ་ཡ་གདུང་རྒྱུད་ཡོད་པ་ཡིན་ན་ད་ལྟའི་གནས་སྟངས་འདི་འགྲན་ཟླ་བྲལ་བ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་འོ་དེ་ཡིན། ཐུགས་རྗེ་ཆེ། བཅིངས་འགྲོལ་ཟེར་ཡག་གི་ཐ་སྙད་འདི་རྡོ་སྦིས་ཤེས་རབ་རྒྱ་མཚོ་དང་སྐབས་དེ་དུས་ཀྱི་བོད་ཀྱི་དགོན་སྡེ་ཁག་གི་མཁས་པ་དེ་ཚོས་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པའི་སྒང་ལ་ཡ་རྩ་བ་ཤེས་རབ་ཀྱིས་བཅིངས་པ་དང་གྲོལ་བ་ཟེར་ཡག་གི་ཁོང་ཚོས་ཀྱི་སྐབས་དེ་དུས་བེད་སྤྱོད་བྱས་འདུག་བྱས་ཙང་འདི་ང་ཚོས་རང་ལུགས་ལ་ཡ་བེད་སྤྱོད་བྱས་ན་མི་འོས་པ་ཅིག་རེད། གཉིས་པ་དེ། ད་ལྟ་ངེད་ཀྱི་ལག་ཏུ་སོན་པའི་ཚངས་དབྱངས་རྒྱ་མཚོའི་མགུར་གླུའི་པར་མ་དེ་ཕལ་ཆེར་ཇོ་སྲས་ཀྱིས་གསུངས་པ་ཞེས་སོང་། ཕལ་ཆེར་བསྟན་རྒྱས་གླིང་གི་པར་མ་དེ་ཡིན་རེད་དྲན་འདུག་བསྟན་རྒྱས་གླིང་ལ་ཡ་ཨ་ནི་འདི་པར་བརྐོ་ཡ་དེ་གནའ་སྔ་མོ་གོང་ས་ལྔ་པ་ཆེན་པོའི་སྐབས་ཀྱི་པར་ཁང་དང་རྒྱལ་བ་ཐུབ་བསྟན་རྒྱ་མཚོའི་སྐབས་ཀྱི་པར་ཁང་གཉིས་ཡོད་རེད། དེ་ཚོ་ཨ་ནི་JMC་གི་གསུང་འབུམ་དང་བཀའ་འགྱུར་བསྟན་འགྱུར་རྒྱག་གི་ཡོད་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་དང་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པ་དེ་ཚོའི་ད་ཆུང་ཙག་ཆུང་ཙག་རིགས་དེ་ཚོ་ཀུན་བདེ་གླིང་དང་ཆུ་བཟང་རི་ཁྲོད་དང་ཨ་ནི་བདེ་མོ་བླ་བྲང་དང་སྡེ་པ་ནས་རྒྱག་གི་ཡོད་རེད། ཨ་ནི་ང་ལ་ཡ་པར་མ་གཉིས་ཡོད་དྲན་སོང་སྟེ། ཡིན་ནའི་ད་ད་རིང་ལག་ཏུ་སོན་པ་དེ་དཔེ་ཁྲོད་ནས་རྙེད་པ་དེ་ཨ་ནི་ད་ལྟ་རྣམ་ཐར་བསྙེན་སྒྲུབ་ཟེར་དེ་ད་རེས་ཞོགས་ཀས་ལག་པ་ལ་དུ་བཟུང་སོང་། བྱས་ཙང་དེ་པར་ཤིང་དེ་ངོ་མ་དེ་རེད་ཟེར་བ། ཁྱེད་རང་ཚོ་ཉོས་ན་ཌོ་ལར་1000་ཡིན།